བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས་ལ། ཨ་ནི་རྒན་རིན་པོ་ཆེ་ལ། ང་ཁྱོད་ཚོ་ལ་བཀྲ་ཤིས་བདེ་ལེགས་ལ་ཡ་རག་མ་སོང་ཨ། ཡ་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 ཅང་། ཨོ། ཨོ། ཡ་སི་བེ། ཡ་བེ་བེ་ནེ་ཡ། ཝ། ཝ། ཧེ་པི་ཧེ་པི། ཡ་བེ་བེ་ནེ་དེ་ཤི་ཤི། དེ་ལ་དེ་དེ་དེ་ལ་ཤི། ཨོ། ད་དེ་སུ་ནས་འདི་ཁ་ཆེ་འདི། ངའི་རྨོ་ལགས་འདི་འགྲོ་ཞིག་ཉོ་ཡིན་པ། ཞོགས་པ་ནས་ང་ཕར་འགྲོ་ཅིག་ཉོ་ཆེ་ལེ། དེ་རིང་རྩེད་མོ་རྩེ་ཡིན་ལ། ད་ངའི་སྐྱེས་མའི་བི་ཌིའོ་ག་འདྲ་བཟོས་ཡིན་ན་གང་ཤེས། བུ་མཉམ་པོ་བི་ཌིའོ་བཟོས་ལས་སླ་བོ་མི་འདུག་ད། འདི་སྐུ་ཨ་ལ་ད་འདི་སྐད་ཆ་བཤད་འོང་ལ། དེ་རིང་བི་ཌིའོ་ཆུང་ཆུང་ཅིག་སྐར་མ་4-5་བྱས་ཡ་བི་ཌིའོ་བཟོ་འོ་བསམ་ས། ཨ་ནི་ངའི་སྐོར་ལ་ཨབ་ཌེ་ཊི་ཆུང་ཆུང་བྱེད་འོ་བསམ་ས། ག་རེ་བྱས་ལབ་ན་ཉེ་ཆར་རང་ལ་བི་ཌིའོ་མང་ཆེ་བ་ལ་ཁྱོད་ཚོ་ང་མཐོང་ཡོད་མ་རེད། ཨ་ནི་ངས་ག་འགྲོ་ཕྱི་དེ་ན་འགྲོ་བསམ་གྱི་ཡོད་ན། ཨ་ནི་བྱས་ཙང་དེ་རིང་ངས་ཁྱོད་ཚོ་ལ་ངས་ག་རེ་བྱས་ཡོད་ཁྱོད་ལབ་བ། ཨ་ནི་ང་ལས་ཀ་བྱེད་ཀྱི་ཡོད། ལས་ཀ་བྱེད་བྱེད་ཨ་ནི་ཟླ་བ་གཅིག་དང་དེ་འདྲ་གཅིག་གཅིག་འདྲ་བོ་ཞིག་འགྲོ་སོང་། ཞོགས་ཀ་ཆུ་ཚོད་6་པ་ལ་ཡར་ལངས་ཀྱི་ཡོད། ཞོགས་ཀ་ཆུ་ཚོད་6་པ་ལངས་དུས་ངའི་སྤུ་གུ་ཚང་སྤུ་གུ་དང་སྐྱེ་དམན་དང་ཁོང་ཚང་མ་ཉལ་བསྡད་ཡོད་རེད། ཨ་ནི་ང་ཡར་ལངས་བྱས་སོ་སོ་ལས་ཀ་འགྲོ་བཞག་ཡོད་ར། དགོང་དག་ང་ནང་ལ་སླེབས་དུས་ཆུ་ཚོད་མང་ཆེ་བ་ཆུ་ཚོད་8་དང་ཕྱེད་ཀ་ཆུ་ཚོད་9་པ། ངའི་སྐྱེ་དམན་ཕར་ལ་ལྟ་ད་ཞིང་བི་ཌིའོ་བཟོ་བསྡད་ར། ཕར་ལྟ་ད་ཞིང་ཨེ་ནི་ཕྱིན་བསྡད་ད་ཞིང་ངའི་ཁ་སྐོར་ལ་བཤད་བསྡད་ན་བསམ་དགོས་ས། དགོང་དག་ནང་ལ་སླེབས་དུས་ཆུ་ཚོད་8་དང་ཕྱེད་ཀ་9་དང་ཕྱེད་ཀ་ཨ་འདྲའི་བར་ལ་རེད་ད། མང་ཆེ་བ་ད། མ་མ་སླེབས་སོང་། ཡ་མ་མ་སླེབས་སོང་། མ་མ་ལ་བཀྲ་ཤིས་བདེ་ལེགས་འགྲོ་ཞིག་ལབ་ད་ཡ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དགོང་དག་ནང་ལ་སླེབས་དུས་མང་ཆེ་བ་ཁོང་ཚོ་ཉལ་ཚར་བྱས་ཙང་། ད་དེ་འདྲ་ཅིག་ལ་ཉི་མ་ལྔ་འགྲོ་ལས་ཀ་བྱེད་ཡོད་ན་ཉི་མ་ལྔ་མང་ཆེ་བ་ང་ཁོང་ཚོ་ད་ག་ལ་ད་སྤུ་གུ་དེ་ཚོ་ང་མཐོང་གི་ཡོད་མ་རེད། ད་སྤུ་གུ་དེ་ཚོ་པཱ་ལགས་ག་རེ་བྱེད་བསྡད་ན་བསམ་གི་ཡོད་ར། ཨ་ནི་ངའི་པ་ཕ་ལ་ལས་ཀ་འགྲོ་དགོས་རེད། ལས་ཀ་འགྲོ་ཡོད་རེད་ལབ་ཡིན་པ། ང་འདི་སྐད་ཆ་བཤད་ཐུབ་མི་འདུག་གི། ང་སྤུ་གུ་མཉམ་པོ་བི་ཌིའོ་བཟོ་ཐུབ་མི་འདུག་ག་རེ་བྱས་ལབ་ན་ང་ཡང་སྐད་ཆ་བཤད་ན་ཨ་འདྲའི་འགྲོ་ཞིག་བསྡད་བསྡད་དགོས་འདུག་བཤད་དགོས་འདུག་ཁོང་ཚོ་ཕར་རྩེད་མོ་འགྲོ་རྩེ་སྐད་ཆ་འགྲོ་བཤད་ཨ་འདྲ་བྱས་ན་ང་ལམ་སང་ཁོ་རང་ཕར་ལྟ་འོ་བྱུང་གི་འདུག་ཨ་ནི་ངས་ག་བཤད་ཡོད་ཀྱི་ཚང་མ་དྲན་པ་བརྗེད་འགྲོ་འདུག་ཨོ་ད་དེ་རིང་བི་ཌིའོ་ཨ་འདྲའི་འགྲོ་ཞིག་རེད། ངའི་སྐོར་ལ་ཨབ་ཌེ་ཊི་ཆུང་ཆུང་འགྲོ་བྱེད་འོ་བསམ་ས། ག་རེ་བྱས་ལབ་ན་ཉེ་ཆར་རང་ལ་ངའི་སྐྱེ་དམན་དང་སྤུ་གུ་ཁོང་ཚོ་བི་ཌིའོ་བཟོས་ཡོད་ར། ཨ་ནི་ང་བི་ཌིའོ་ནང་ལ་ཡོད་མ་རེད། ཨ་ནི་གལ་སྲིད་ཁྱོད་ཚོ་ང་ག་རེ་འགྲོ་བྱེད་ཡོད་ན་ག་རེ་འགྲོ་བྱེད་ཡོད་ན་བསམ་གི་ཡོད་ན། ཨ་ནི་ང་ལས་ཀ་བྱེད་ཡ་འགོ་ཚུགས་ཡིན། མང་ཆེ་ཨ་ནི་ཞོགས་པ་ནས་དགོང་དག་བར་དུ་རེད། ཨ་ནི་སྤུ་གུ་དེ་ཚོ་ར་ཞེ་དྲག་མཐོང་གི་མི་འདུག་ཁྱོད་ཚོ་པའི་བཀྲ་ཤིས་བདེ་ལེགས་འདྲ་བོ་དང་འཚམས་འདྲི་ཞུ་ཡ་རག་མི་འདུག་ཨ་ནི་དེ་རིང་བི་ཌིའོ་གཙོ་བོ་ཁྱོད་ཚོ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ལབ་ཡ་ཅིག་བྱས། ཨ་ནི་ཁྱོད་ཚོ་ཚང་མ་བདེ་བོ་ཡིན་པས། ཨ་ནི་ཨ་འདི་ལབ་འོ་བསམ་ས། ཨ་ནི་དམིགས་བསལ་ཨ་ནི་ང་བདེ་བོ་ཡིན། ཨ་ནི་དེང་སང་ལས་ཀ་ཧུར་ཐག་པ་ཐག་ལས་ཀ་བྱེད་བསྡད་ཡོད། དེ་ལབ་འོ་བསམ་ས། ད་ཁོང་ཚོ་གད་མོ་ཞུ་ཞུ་དེ་ངས་ཁྱོད་ཚོ་སྟོན་དགོས། ཁོང་ཚོ་ག་རེ་བྱེད་འདུག་ཁོང་ཚོ་དེ་ལ་འདུག་སྟེ། དེ་མ་མ་དང་། མ་མ་དང་བསོད་ནམས་ཆེ། ཨ་ནི་དེ་ཕུ་ད་ད། སྤུ་གུ་མཉམ་དུ་རྩེད་མོ་རྩེ་འདུག་བསམ་ས། སྤུ་གུ་མཉམ་དུ་རྩེད་མོ་རྩེ་འོང་མ་རེད། སྤུ་གུ་མཉམ་དུ་རྩེད་མོ་རྩེ་འོང་མ་རེད། ང་བི་ཌིའོ་བཟོ་དེ་བི་ཌིའོ་ཞུ་འགོར་སྐྱེ། ཁོ་གཉིས་ཞུ་ཁ་ཕྱེ་བསྡད་འདུག་ང་ལ་ཌིས་ཊརབ་བྱེད་བསྡད་འདུག་ཁྱོད་ཡང་བི་ཌིའོ་ག་འདྲ་བཟོ་ཡོད་ན་ངས་ཧ་གོ་མ་སོང་། ཡང་ཁྱོད་ཞུ་བཟོ་ཤག་ད། རྩེད་མོ་བ་ཚེ་དེ་རིང་འདི་འགྲོ་ཞིག་ཉོ་ཡིན་བསམ་སོང་། ད་འདི་ཧ་མ། ཀ་ལར་ཚང་མ་མིག་སི་བྱས་ཤག་འདུག་མོ། འདི་ག་འདུག་བེ་བི་མེག་སི་ཁྱོད་ག་རྩེད་མོ་ག་ཡོད། ངས་ཁོང་ཚོ་ལ་བེ་བི་མེག་སི་རྩེད་མོ་རྩེ། བེ་བི་མེག་སི་ཌོག་ཊར་ག་ཅིག་གི་དེ་འདུག་ཅ་ལག་འདྲ་ཚང་མ་ལོ་ཉོས་ཡོད་བསམ་སོང་། ད་ཁོ་ག་ས་གང་ལ་གཡུག་ཤག་འདུག་ཤི་དེ་སུ་ན་འདི་དེ་པ་པ་ལ་འདི་སྟོན་ད་དེ། པ་པ་ཨ་ཡུ་ཡུ་བྱེད་འདུག་ལབ་སྟེ། ཨ་ལ་ཨ་ཡུ་ཡུ་བྱེད། ཡ་བེ་བི་མེག་སི་ཨ་ཡུ་ཡུ་བྱེད་འདུག་ཟེར་ན། བེ་བི་མེག་སི་དེ་ད་ད་ད། ལ། ལ་ད། ཡ་ད་འདྲ་འདི་ལ་བྱེད་ད་ཡ། ཡ་མ་མོ་བེ་བི་གྲོད་ཁོག་ནས་ནི། གྲོད་ཁོག་ནས་ས་ཁྲེ་གྲོད་ཁོག་ནི། བེ་བི་གོ་ཡོད་དེ། བེ་བི་སྐད་ཆ་བཤད་དེ། ག་ལ། མ་མོ་མ་མོ་ཛ། མ་མོ་མ་མོ་ལབ་དེ། མ་མོ་འདུག་སེ་མི་ཆོག་Maman, c'est bien, d'accord ? Papa, c'est bien, non ? ད་ད། རེ་ཌི་ད་ད། Non. ཝ། སྙིང་རྗེ་ལ་ཟེར་ན། ཙི། ད་ད་ཡང་ཆེ་གོ། ཡ་བེ་བི་མེག་སི་ཡ། ཨོ་ད་ད། ད་ང་ཚོ་བུ་མོ་ཆེན་པོ་ཞིག་ཆགས་ཤག་ད། ད་མོ་མགྱོགས་པོ་མགྱོགས་པོ་སློབ་གྲྭ་འགྲོ་བ་རེད་ད། No. དེ་སློབ་གྲྭ་འགྲོ་གི་མིན་ལབ་འོར་ད་མོ། ཟེར་ན་སློབ་གྲྭ་འགྲོ། No. བུ་མང་པོ་མཉམ་པོ་རྩེད་མོ་རྩེ་ཡ་ར་ད་འགྲོ་སྙིང་བྲོ་མི་འདུག No. སུ་ན་ཨ་འདི་མ་ཕྱིན་ད་ང་ཚོ་རྩེད་མོ་རྩེ་བ་ཡ་ཤོག་ཡ་སུ་ན་འདི་རྩེད་མོ་རྩེ་མེད། འུ་རུ་རུ་རུ། ད་འབྲས་བུ་ཚང་མ་ཕར་བཞག་ཡ། འདི་ཕི་ཟིན། ཕི་ཟིན་ཡོང་ང་ཤ། དང་པོ་འདྲ་འདི་ལ་འདི་ན་འདི་ནམ་འདི་ལྟ་འདི་འདི་ཚང་མ་ཚ་བ་དང་འདི་ཚང་མ་ལྟ་འདི། མིག་ཤེལ་གོན་ཡོང་འདི་འདི་ལ་ཨ་ཡུ་ཆི་ཆི་ཆི་མི་འདི་སྟོན་འདི། འདི་འདི་ཨ་ཡུ་ཆི་ཆི་ཆི་མི་འདི་སྟོན། འདི་འདི་ལྟ་འདི། འདི་ཤ་ཨ། འདི་ག་རེ། འདི་ལ་ཤ་འདི་ལ་ཤ། ཨ་ཡ། ཨ་ཡ། ཁ་དེ་སྐྲ་གཏུབ་ཡ། སྐྲ་གཏུབ་ཅག་ག་རེ་ཟེར། མི་འདི་ཁ་རྒྱག་ཡ། ལག་པ་དེ་ལ་རྒྱག་ཡ། ཁ་དེ་ལ་རྒྱག་ཡ། ཨ་ཡ་ཟེར་ན། ད་པོ་ཏི་ཏི་ཏི་པོ་ཆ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 ི། ཁ་ཁ་པོ་ཆི་པོ་ཆི། མེག་སི་སུ་ན་ད་ཨ་ཡུ་ཆི་མི་འདུག་དེ་ནི། ད་ཨ་ཡུ་ཆི་མི་འདུག་ད་བི་བི་མེག་སི་ལ་ཁ་རྒྱག་མེད། བི་བི་མ་ལ། ལ། མ་མ་ཁ་ལག་ཟ་ཤོག་ལ་སོ། ཁ་ལག་ཟ་ཤོག་ལ། ཡ་ཡ་ཁ་ལག་ཟ་ཤོག་ལ་སོ། ཟེར་ན་གོ་གོ་ཁ་ལག་ཟ་འགྲོ་རྒྱུ་འགྲོ་ན། ཨ་མ་འདུག་སྟ་བར་ཟེར་ན་ཨ་མ་ཕྱི་ནས་འདི་ལ་ཤོག་འདི་འདི་ན་ན་འདི་ལ་འདི་ལ་ཤོག་འདི་ལ་ཤོག་ཅེས་ཨ་མ་ལ། ང་ཚོ་ཉམ་ཉམ་ཟ་འགྲོ་ཡ་ཡིན་ན་འདི་ཤོག་ད་ཟེར་ན་འདི་ཤོག་ད་ནི་མཐོང་གི་རེད། འདི་འདྲ་འདི་འདི་ལ་བསྡད་ན་མཐོང་གི་འདུག་འདི་ལ་ཤོག་ཅེས་མཐོང་གི་རེད་ཨ། ཡ་ང་ཚོ་ཉམ་ཉམ་ཟ་འགྲོ་ཡ་ཡིན་ལ་ཨ་བ་ལ་ཚང་མ་མ་བསྡད་བསྡད་ཅི་ད་ཡ། བསྡད་བསྡད་ཅི། ཨ་བ་ཉམ་ཉམ་ཟ་འགྲོ་ཡ་ཡིན་ལ། ཨ་བ་ཉམ་ཉམ་ཟ།